དེའི་རྩེ་མོ་ས་ངོས་ལས་སྨི་30་ལྷག་མཐོ་བ་ཡིན། ལོ་ངོ་1400་ནས་500འི་ཡར་སྔོན་དུ། གནས་འདི་ལྟ་བུ་ཞིག་ནས་དུར་ཁྲོད་འདི་འདྲ་ཞིག་འཛུགས་སྐྲུན་བྱེད་ཐུབ་པ་ནི་ཆེས་རླབས་ཆེ་བའི་བཟོ་བཀོད་ཅིག་མ་ཡིན་ནམ། དེ་ནི་དངོས་གནས་ཚྭ་འདམ་གཞུང་གི་ལོ་རྒྱུས་སྟེང་ཆེས་འདུ་འཛི་ཆེ་བའི་དུས་སྐབས་ཤིག་རེད། འོན་ཀྱང་འདི་ལྟ་བུའི་འདུ་འཛི་ཆེ་བའི་རྒྱབ་ལྗོངས་ན་ཡང་སྙིང་ཅི་འདྲའི་རྟོགས་དཀའ་བའི་གནས་ལུགས་ཤིག་ཡོད་དམ། འདི་ནི་པོ་ལོ་ཕོ་ཡི་ཡིག་རིགས་ཤིག་ཡིན། མིག་སྔར་འཛམ་གླིང་སྟེང་དུ་དུས་རབས་8པའི་པོ་སིའི་ཡིག་རིགས་གསར་རྙེད་བྱུང་བ་འབའ་ཞིག་ཡིན། འདི་ཞི་ཝུ་ཡི་དུར་ཆེན་དང་པོའི་ནང་ནས་གསར་རྙེད་བྱུང་བ་རེད། དེའི་སྟེང་དུ་ཡིག་འབྲུ་ཚན་པ་གཅིག་ཡོད། འོན་ཀྱང་ང་ཚོ་གནའ་རྫས་བརྟག་དཔྱད་ཁང་གི་མི་གཅིག་གིས་ཀྱང་དེའི་ནང་དོན་རྟོགས་མ་ཐུབ། ང་ཚོས་དཀའ་ངལ་མང་བོ་བརྒྱུད་མཐར་ཕྱི་རྒྱལ་གྱི་མཁས་པ་ཞིག་བཙལ་ནས་རྙེད། ཁོས་དེ་འགྲེལ་བཤད་བརྒྱབ་རྗེས་ང་ཚོས་ད་གཟོད་དེའི་ནང་དོན་ནི་རླབས་ཆེ་ཞིང་གཟི་བརྗིད་ལྡན་པའི་རྒྱལ་བོའི་ནང་གི་རྒྱལ་བོ་ཞེས་པ་དེ་ཡིན་པར་རྟོགས། དུར་ལམ་དུར་ཚོགས་ཀྱི་ས་འོག་ནས་དར་གོས་350་ལྷག་བཏོན་པ་རེད། རྙིང་རལ་དུ་གྱུར་བའི་དར་གོས་འདི་དག་གི་ནང་དུ་རིགས་112་ནི་ཀྲུང་གོའི་དབུས་རྒྱུད་དུ་བཟོ་སྐྲུན་བྱས་པ་ཡིན་ལ། རིགས་18་ནི་ཨེ་ཤེ་ཡ་དབུས་རྒྱུད་དང་ཨེ་ཤེ་ཡ་ནུབ་རྒྱུད་དུ་བཟོ་སྐྲུན་བྱས་པ་རེད། རིགས་སྣ་ཆ་ཚང་བ་དང་རྒྱན་རིས་མཛེས་སྡུག་ལྡན་པ། དུས་ཚོད་ཀྱི་བར་ཐག་རིང་བ་བཅས་ནི་རྒྱལ་ཡོངས་གནའ་རྫས་གསར་རྙེད་ཁྲོད་དུ་ཡང་རྩེར་སོན་ཡོད། དུར་ལམ་གནའ་བོའི་དུར་ཚོགས་ཁྲོད་དུ་ས་འོག་ནས་བཏོན་པའི་དར་གོས་དང་གསེར་དངུལ་གྱི་སྣོད་ཆས་དེ་དག་ནི་ཕྱོགས་གཉིས་ཏེ་ཤར་ཕྱོགས་དང་ནུབ་ཕྱོགས་ནས་ཐོན་པ་གསལ་བོར་བསྟན་འདུག་དེ་ནས་གནའ་རྫས་རྟོག་ཞིབ་པ་རྣམས་ཀྱིས་རིགས་འདེད་བྱས་པ་ལྟར་ན། རྨ་ནུབ་དོག་ལམ་གྱི་དར་གོས་འགྲུལ་ལམ་ལས་གཞན་ད་དུང་མཚོ་སྔོན་འགྲུལ་ལམ་ཞིག་ཀྱང་ཡོད། དུར་ལམ་ནི་དར་གོས་འགྲུལ་ལམ་ཁྲོད་ཀྱི་དཀྱོག་མཚམས་གལ་ཆེན་ཞིག་རེད། 它在地缘上是越过800里 ས་གཤིས་ཀྱི་ཁྲོད་དུ་དེ་རྒྱ་མཚོ་ཆེན་པོའི་ལེ་བར་800་བརྒལ་བའི་ས་ཚིགས་དང་པོ་ཡིན། ནུབ་ཕྱོགས་ནས་ཡོང་བའི་ཚོང་བ་ལ་མཚོན་ན། དེ་ནི་སྤང་ལྗོངས་སྔོན་པོ་ཞིག་དང་རེ་བས་ཁེངས་པའི་གནས་ཤིག་ཀྱང་ཡིན། 是一片充满希望的地方。 ཨ་ཤ་མཚོ་སྔོན་དང་ཚྭ་འདམ་གཞུང་ལ་སླེབས་པའི་ལོ་རབས་དེ་ནི། ཀྲུང་ཧྭའི་ས་གཞི་ཆེན་མོར་ཟིང་འཁྲུག་ཆེ་བའི་ནུབ་བྱང་རྒྱལ་རབས་ཀྱི་དུས་སྐབས་ཤིག་ཡིན་པས། རྨ་ནུབ་དོག་ལམ་དེ་ཉེན་ཁ་ཆེ་བའི་གནས་སུ་གྱུར་ཡོད་ཀྱང་། ཨ་ཤས་དབང་སྒྱུར་བྱས་པའི་མཚོ་སྔོན་དེ་ལྟོས་བཅས་ཀྱི་གཏན་འཇགས་ཤིག་ཡིན། དེ་བས། ཚོང་འབྲེལ་དང་ཕྱི་འབྲེལ་ཕོ་ཉའི་ཚོགས་པ་ཕར་འགྲོ་ཚུར་འོང་བྱེད་སའི་གནས་སུ་གྱུར། ས་འོག་ནས་ཐོན་པའི་རིགས་རྫས་ཀྱིས་སྤྱི་ལོའི་དུས་རབས་6པ་ནས་9པའི་བར་སྟོད་དུ་མཚོ་སྔོན་ཟི་ལིང་ནས་དུར་ལམ་བརྒྱུད་དེ། ཚྭ་འདམ་གཞུང་ས་བརྒལ་བ་དང་། དེ་ནས་ཀན་སུའུ་ཏུན་ཧོང་བར་དུ་ཚོང་འབྲེལ་གྱི་འགྲུལ་ལམ་གཙོ་བོ་ཡིན་པ་ར་སྤྲོད་བྱས་པ་ཡིན། སྐབས་དེར་ཨ་ཤའི་མི་རིགས་ཀྱིས་ཤར་ནུབ་རིག་གནས་ཀྱི་གྲུབ་འབྲས་དེ་ཡོངས་སུ་ལོངས་སྤྱོད་བྱས། ཟིང་འཁྲུག་དང་འདུ་འཛི་ཆེ་བའི་ལོ་རབས་དེར། ཨ་ཤའི་མིས་སྤོབས་པ་དང་བློ་གྲོས་ཟུང་དུ་སྦྲེལ་ནས་ས་ཕྱོགས་ཤིག་གི་བདེ་འཇགས་ལ་ལྟ་རྟོག་དང་ཚོང་ལམ་བདེ་བགྲོད་ལ་ཁག་ཐེག་ཀྲུང་གོ་དང་ཕྱི་འབྲེལ་གྱི་རྒྱུན་གཏན་ཉོ་ཚོང་ལ་སྲུང་སྐྱོང་བྱས་པ་ཡིན། དེར་བརྟེན། དཔལ་འབྱོར་སྤྱི་ཚོགས་ཁྲོད་སྔར་བྱུང་མ་མྱོང་བའི་དར་རྒྱས་མངོན་འགྱུར་བྱུང་བ་དང་། ཚྭ་འདམ་གཞུང་སུ་ངོ་མཚར་བའི་རྣམ་པ་ཞིག་གསར་སྐྲུན་བྱས་པ་ཡིན། གནའ་རྟགས་དང་ཤེས། ད་ལྟའི་མི་རྣམས་ཀྱིས་ཚྭ་འདམ་གཞུང་གི་མ་འོངས་པ་ལ་སྔར་ལས་ལྷག་པའི་རེ་བ་བཅངས་ཡོད། ཚྭ་འདམ་གཞུང་དེ་ཡང་བསྐྱར་འདུ་འཛི་ཆེ་བ་ཞིག་ཏུ་གྱུར་པ་ནི་ལོ་ངོ་1000་ལྷག་གི་རྗེས་སུ་ཡིན་དགོས་པ་རེད། སྤྱི་ལོ་1954་ལོའི་ཕྱེད་ཀར་ཀྲུང་གོ་གསར་བ་དབུ་བརྙེས་པའི་དུས་འགོར། ཚྭ་འདམ་གཞུང་དུ་སྤྱི་མཐུན་རྒྱལ་ཁབ་ཀྱི་དམག་དཔོན་ཆེན་མོ་མོ་ཧྲིན་ཀྲུང་ཟེར་བ་ཞིག་ཡོང་། ཁོང་གིས་དམག་སྡེ་རུ་ཁག་ཅིག་ཁྲིད་དེ་ཚྭ་འདམ་གཞུང་དུ་ཡོང་ནས། ས་ཁྲའི་སྟེང་གི་ན་གོར་མོ་ཞེས་པའི་ས་ཆ་དེ་འཚོལ་དུ་ཡོང་། ན་གོར་མོ་ནི་སོག་སྐད་ཡིན། རྒྱ་སྐད་དུ་བསྒྱུར་ན་ཆུ་སྣ་མང་འདུས་ཀྱི་ས་ཆ་ཞེས་པའི་དོན་ཡིན། འོན་ཀྱང་ཁོ་ཚོ་ན་གོར་མོའི་ཆུ་འགྲམ་དུ་སླེབས་ནས་ཕྱོགས་བཞིར་བལྟས་ཚེ། ཡངས་ཤིང་རྒྱ་ཆེ་བའི་ཐང་ཆེན་དུ་སྦྲ་གུར་དང་སྡོང་བོ་ཅི་ཡང་མེད་པར། མིག་ལམ་དུ་མངོན་པ་ནི་བྱེ་ཐང་ཆེན་མོ་དང་མྱ་ངམ་ཐང་དེ་ཡིན། ཚང་མས་དམག་དཔོན་ཆེན་མོ་ལ་ན་གོར་མོ་གང་དུ་ཡོད་ཞེས་དྲིས་ཚེ། མོ་ཧྲིན་ཀྲུང་གིས་ལག་རྟེན་ས་རུ་བཙུགས་ནས། ན་གོར་མོ་ཁྱོད་ཚོའི་རྐང་འོག་གི་འདི་རེད། ང་ཚོས་སྦྲ་གུར་ས་གནས་གང་དུ་ཕུབ་ན། གནས་དེ་ནི་ན་གོར་མོ་རེད་ཞེས་བཤད། དེ་ནས་ཚང་མས་གནས་དེ་རུ་ཞག་སྡོད་བྱེད་སའི་སྦྲ་གུར་དྲུག་ཕུབ། སྦྲ་གུར་དེ་དྲུག་པོ་ནི་ད་ལྟའི་ན་གོར་མོའི་གྲོང་ཁྱེར་གྱི་གཞི་ཚུགས་ས་རུ་གྱུར། སྔར་གྱི་རྣམ་པ་དེ་ནམ་ཡང་ན་གོར་མོའི་གྲོང་ཁྱེར་གྱི་དམག་དཔུང་སྤྱི་གླིང་ནས་གཏན་དུ་ཆགས་ཤིང་། དུས་དེ་ནས་བཟུང་མའོ་ཧྲིན་ཀྲུང་གིས་མི་ཁྲི་ཕྲག་གི་སྣེ་ཁྲིད་དེ་མདོ་དབུས་མཐོ་སྒང་གི་གཞུང་ལམ་ཐོག་མ་བསྐྲུན་འགོ་ཚུགས། ལམ་བཟོ་བའི་དཔུང་ཆེན་དེ་བརྗིད་ཆགས་ཁུ་ནུ་རི་བོ་བརྒལ་བ་དང་ཁ་བ་བུ་ཡུག་འཚུབ་པའི་གདང་ལ་རི་བོ། དབེན་ཞིང་ཁུ་སིམ་པའི་ཨ་ཆེན་གངས་རྒྱབ། འཕྲེད་བཅད་ཀྱི་འདམ་རྫབ་དང་དྲག་ཏུ་འབབ་པའི་གཙང་བོ་བརྒྱུད་པ་ཡིན། ཉི་མ་216་འགོར་རྗེས་ན་གོར་མོ་ནས་ལྷ་སའི་བར་གྱི་གཞུང་ལམ་ལེགས་འགྲུབ་བྱུང་བ་ཡིན། དམག་སྤྱི་ཆེན་མོ་མའོ་ཧྲིན་ཀྲུང་མདོ་དབུས་ལྕགས་ལམ་གྱི་ཡབ་མེས་སུ་བཀུར་བ་ཡིན། ཁོང་གིས་ཉེ་འགྲམ་གྱི་མདོ་དབུས་གཞུང་ལམ་དང་མདོ་དབུས་ལྕགས་ལམ་གྱི་དྲན་གསོའི་རྡོ་རིང་སྟེང་དུ་དུས་ནམ་ཡང་འདས་དོན་དེ་གསལ་བོར་བརྐོས་ཡོད། མདོ་དབུས་གཞུང་ལམ་དང་མདོ་དབུས་ལྕགས་ལམ་དེ་ན་གོར་མོའི་གྲོང་ཁྱེར་བརྒྱུད་དེ་འགྲོ་བ་ཡིན། ན་གོར་མོའི་གནམ་གྲུ་འབབ་ཐང་དུ་ཞི་ཨན་དང་ཟི་ལིང་ལ་འཕུར་བའི་མཁའ་ལམ་ཡོད་ཅིང་། མདོ་དབུས་མཐོ་སྒང་གི་འགྲིམ་འགྲུལ་གྱི་གནད་ས་གཙོ་བོར་གྱུར་ཡོད། འགྲོ་ལམ་གྱིས་ཡང་བསྐྱར་ཚྭ་འདམ་གཞུང་གི་ལོ་རྒྱུས་དེ་གསར་འདོན་བྱས་པ་ཡིན། དེར་མ་ཟད། ཚྭ་འདམ་གཞུང་ལ་དེ་ལས་ཀྱང་ཧ་ལས་དགོས་པའི་གཏམ་རྒྱུད་ངོ་མཚར་ཅན་ཞིག་ཡོད་དེ། ཕྱི་ལོ་1955་ལོར་ན་གོར་མོ་ནས་ཀན་སུའུ་ཏུན་ཧོང་བར་དུ་གཞུང་ལམ་འཛུགས་སྐྲུན་བྱེད་དུས་གློ་ཡུ་ལས་འདས་པ་ཞིག་ལ། ལམ་བཟོ་བ་རྣམས་ཀྱིས་ཁྲར་ཧན་ས་ཁུལ་གྱི་ཆུ་ནི་ཧ་ཅང་ཁ་བ་ཞིག་ཡིན་པ་རྟོགས། རྗེས་སུ་རྫས་འགྱུར་བརྟག་དཔྱད་བྱས་པ་བརྒྱུད་ནས་ཆུ་འདིའི་ཁྲོད་དུ་ལུའུ་འགྱུར་གཞི་རྒྱུ་ཕུན་སུམ་ཚོགས་པ་ཞིག་ཡོད་པ་རྟོགས་པ་དང་། སྔོན་ཆད་ཁྲར་ཧན་གྱི་ས་ཆ་ཡོངས་གཞི་རྒྱ་ཆེས་ཆེ་བའི་ཚྭ་མཚོའི་སྐམ་པོ་ཞིག་རེད། འདི་ནི་སྐམ་ཟིན་པའི་ཁྲར་ཧན་ཚྭ་མཚོའི་བྲག་རིམ་གྱི་ས་གཤིས་ཆགས་ཚུལ་རེད། མུ་མཐུད་དུ་མུའུ་30་ནས་50་བར་བརྐོས་ཚེ་ད་རུང་འདི་ལྟ་བུའི་ཚྭ་ཁའི་ཆགས་རིམ་ཡིན། དོན་དངོས་སུ་དེ་ནི་ཚྭ་ཁའི་ཉིང་བཅུད་རེད། ནང་དུ་ད་རུང་ཞུན་བུལ་ལུའུ་ཆུ་ཕུན་སུམ་ཚོགས་པ་ཞིག་ཡོད་ལ། ཞུན་བུལ་ལུའུ་ཆུའི་ཁྲོད་དུའང་གཞི་རྒྱུ་ཅ་ཕུན་སུམ་ཚོགས་པ་ཞིག་ཡོད། དེ་ནི་ཅ་ལུད་ཐོན་སྐྱེད་བྱེད་པའི་རྒྱུ་ཆ་ཡིན། ཀྲུང་གོ་གསར་བ་དབུ་བརྙེས་པའི་དུས་འགོར། མི་རྣམས་ཀྱིས་འབྲུ་རིགས་ཐད་ལ་སེམས་ཁུར་ཆེན་པོ་བྱེད་བཞིན་ཡོད། ཚད་ཡོད་པའི་ས་ཞིང་དུ་ཅ་ལུད་ཀྱི་ཐོན་ཚད་མཐོར་འདེགས་སུ་གཏོང་དགོས། འོན་ཀྱང་། ཁྲར་ཧན་ཚྭ་མཚོའི་ཅ་ཡི་འདུས་ཚད་ཀྱིས་རྒྱལ་ཡོངས་ཀྱི་97%་ཟིན་པ་རེད། འདི་ནི་ང་ཚོའི་ཞིང་ལས་རྒྱལ་ཁབ་ཆེན་པོ་ཞིག་ལ་མཚོན་ན་གཏམ་བཟང་ཞིག་ཡིན་པ་ནི་སྨོས་མ་དགོས་པ་རེད། སྤྱི་ལོ་1958་ལོའི་ཟླ་8་པའི་ཚེས་1་ཉིན་ཁྲར་ཧན་ཅ་ལུད་བཟོ་གྲྭ་བཙུགས་པ་རེད། ཡུན་རིང་དུ་རྒྱུན་བསྲིངས་པའི་རླབས་ཆེན་གྱི་བྱ་གཞག་གསར་བ་དེའང་འགོ་བརྩམས་བྱུང་། ཀྲང་ལིན་ཅེ་ནི་ཁྲར་ཧན་ཅ་ལུད་བཟོ་གྲྭའི་ལས་བཟོ་བ་རབས་དང་པོ་ཡིན། ལས་འགོ་གསར་དུ་ཚུགས་པའི་དུས་འགོའི་དཀའ་ཚེགས་མང་པོ་བརྒྱུད། 2天2晚上。སྐབས་དེ་ཉི་མ་གཉིས་ལ་ཞག་མ་གཉིས་སོང་བ་ཡིན། ཉིན་ཞག་གཉིས་ལ་སོང་རྗེས་ད་གཟོད་གནས་འདིར་སླེབས་པ་ཡིན། རླངས་འཁོར་ལས་བབས་ཏེ་བལྟས་ཚེ། མིག་མདུན་དུ་མངོན་པ་ནི་ཚྭ་ཁས་གཡོགས་པའི་ས་ཆ་ཞིག་ཡིན། ཚྭ་ཁས་གཡོགས་པའི་ས་ཆ་དེ་ཚང་མ་རྡོ་ལེབ་དང་འདྲ་བར་ཧ་ཅང་སྲ་མོ་ཡིན་པས། དེའི་སྟེང་དུ་ཉལ་ན་གཉིད་ཀྱང་མི་ཁུག་སྒེར་གྱི་ལྷ་རྔ་དང་རས་གུར་ཁྱེར་ནས་ཡོང་ཡོད་ཀྱང་། ཡོང་རྒྱུན་ཆད་སོང་བས་ཕུག་མ་ཐུབ་པས་གང་འདོད་དུ་ཉལ་བ་ཡིན། ཕྱི་ཉིན་ད་གཟོད་བདེ་ཐང་ཉམས་རྗེས་རས་གུར་ཕུབ་པ་ཡིན། སྐབས་དེར་མི་170་ཡོང་བ་ཡིན། ཁྲར་ཧན་ཚྭ་མཚོའི་འཕེལ་རྒྱས་ཀུང་སིའི་སྤྱི་སྤྱོད་པུའུ་ཡི་ཐོག་ཁང་ནང་དུ་འགྲེམས་སྟོན་ཁང་ཞིག་ཡོད། དེའི་ནང་དུ་ཚྭ་མཚོའི་འཕེལ་རྒྱས་ཀྱི་དཔྱད་ཡིག་རྩ་ཆེན་དག་བཀྲམ་ཡོད། འདི་ནི་ཐོག་དང་པོའི་ལས་བཟོ་བ་རྣམས་འདུག་སའི་ཁང་བ་ཡིན་ལ། གྱང་ནི་ཚྭ་ཁས་བརྩིགས་པ་ཡིན། འདི་ནི་ཚྭ་ཁུ་སྐོལ་བྱེད་ཀྱི་གྲུ་ཆུང་རེད། ལག་ཆ་ནི་ལྕགས་ཁུམ་དང་སྤར་བ་འདི་དག་ཡིན། ལྕགས་གྲུ་འདིའི་ནང་དུ་ལས་བཟོ་བ་རྣམས་ཀྱིས་ལས་ཆས་ནང་ནས་ཅ་ལུད་ཀྱི་རྒྱུ་ཆ་བརྒལ་བཞིན་ཡོད། 做钾肥你都挖那个运河，上上运胖。 ཅ་ལུད་འདྲེན་པར་མིས་བཟོས་ཆུ་རྐ་བརྐོ་དགོས་ལ། རི་མགོ་ནས་གཏེར་ཁ་འབྱེད་དགོས། འདྲེན་འཁོར་ཆུང་ཆུང་ཤིང་གཞོང་གི་གང་ལ་དེད་ཡོང་ཚེ། སྤར་བ་འཐེན་ནས་ཐོན་སྐྱེད་བྱེད་དགོས་པས་ད་ལྟ་དང་མི་འདྲ། སྤར་བ་གཉིས་གང་ལ་འཐེན་ཏེ། ཏུན་གཅིག་གཉིས་ཙམ་ཐོན་སྐྱེད་བྱེད་ཐུབ་སོང་ན་ཧ་ཅང་དགའ་གི་ཡོད། སྐབས་དེར་ཆེས་མང་དུས་ལོ་གཅིག་ལ་ཏུན་བརྒྱ་ཕྲག་འགའ་མ་གཏོགས་ཐོན་སྐྱེད་བྱེད་མི་ཐུབ། སྐབས་དེར་ཅ་ལུད་བཟོ་རྒྱུ་ནི་ལས་སླ་མོ་ཞིག་མིན། ད་ལྟ་དང་བསྡུར་ན་བསྡུར་ས་འགྲོ་ནི་མ་རེད། 当时呢，那真是不容易的啊！这要相对对比呀，那都不能对比。 ད་ལྟའི་ཅ་ལུད་ཐོན་སྐྱེད་བྱས་ན་སྔོན་ཆད་དང་བསྡུར་ཐབས་མེད། ཁྲར་ཧན་ཅ་ལུད་བཟོ་གྲྭ་འཕེལ་རྒྱས་སུ་སོང་ནས་གཞི་རྒྱ་ཆེ་བའི་ཚྭ་མཚོའི་སྡེ་ཚོགས་ཀུང་སིར་གྱུར་འདུག་དེང་རབས་ཅན་གྱི་ཐོན་སྐྱེད་ཀྱིས་ ཐོན་ཁུངས་ཕུན་སུམ་ཚོགས་པ་དེ་བཟོ་ལས་ཐོན་རྫས་སུ་བསྒྱུར་ཡོད། ད་ལྟ་ས་མཐོའི་སྡེ་ཚོགས་ཀྱིས་ལོ་རེར་ཅ་ལི་ཏུན་ས་ཡ་2་དང་40000་ཐོན་སྐྱེད་བྱེད་བཞིན་ཡོད་པས། ཀྲུང་གོའི་ཅ་ལི་ནང་འདྲེན་ལ་བརྟེན་དགོས་པའི་རྣམ་པ་དེ་ཡོངས་སུ་བསྒྱུར་བར་མ་ཟད། ད་དུང་ས་མཐོའི་ཁྲོད་དུ་འདུས་པའི་ཉ་དང་མེ་ལི་སོགས་གཏེར་རྫས་ཐོན་ཁུངས་ལའང་གསར་གཏོད་དང་བེད་སྤྱོད་བྱེད་བཞིན་ཡོད། དགུན་དུས་ཤིག་གི་གཟའ་མཇུག་ལ། རྒན་ཀྲང་ལགས་ཀྱི་བུ་དང་བུ་མོ་ཚོས་ཕ་ཡུལ་གྱི་ཕ་མ་གཉིས་ལ་ལྟ་རུ་འགྲོ་བར་གྲོས་བྱས་ཡོད། ཀྲང་ལིན་ཆི་བཟའ་ཟླ་གཉིས་ལ་སྔ་གཞུག་ཏུ་བུ་གསུམ་དང་བུ་མོ་གསུམ་སྐྱེས་ཡོད། ད་ལྟ་བུ་བུ་མོ་ཚང་མ་ནར་སོན་ནས་སོ་སོའི་ས་མཐོའི་སྡེ་ཚོགས་དང་ན་གོར་མོ་གྲོང་ཁྱེར། མཚོ་སྔོན་ཞིང་ཆེན་ནང་ཁུལ་དུ་བྱ་བ་གཉེར་བཞིན་ཡོད། བུ་གཉིས་པ་ཀྲང་ཀྲིན་ཆིན་དང་མནའ་མ་ཏུའུ་ཧུང་ཡོན་གཉིས་ཀྱིས་ས་མཐོའི་སྡེ་ཚོགས་སུ་བྱ་བ་གཉེར་བཞིན་ཡོད། ཏུའུ་ཧུང་ཡོན་ནི་ཧྲན་ཏུང་ཧྥེ་ཁྲིན་གྱི་མི་ཡིན། ཁྱོ་ག་དང་གཉིས་ཀ་ཧྲན་ཏུང་གི་ཡུལ་མི་སྤུན་ཟླ་རེད། ད་དུང་བུ་བུ་མོ་གཞན་པ་རྣམས་ཀྱི་བཟའ་ཟླའི་ཁྲོད་དུ་ཧྲན་ཞིའི་མི་དང་སི་ཁྲོན་གྱི་མི། མཚོ་སྔོན་ནང་ཁུལ་གྱི་མི་བཅས་ཡོད། བྱ་བའི་རྒྱུ་རྐྱེན་གྱི་དབང་གིས་ཁྱིམ་མི་ལྷན་འཛོམས་བྱུང་རྒྱུ་ཧ་ཅང་དཀའ་བ་རེད། ཡིན་ན་ཡང་། འདི་ནི་ཧ་ཅང་དགའ་བའི་རྣམ་པ་ཞིག་རེད། ཞིང་ཆེན་སོ་སོ་ནས་ཡོང་བའི་མི་རྣམས་ཀྱིས་གྲུབ་པའི་ཁྱིམ་གཞི་ཆེན་པོ་འདི་ཉིད་མཉམ་གནས་འཆམ་མཐུན་དང་སྤྲོ་སེམས་འཁོལ་བའི་ངང་ནས་འཚོ་བ་རོལ་བཞིན་ཡོད། ལོ་ངོ་50་ལྷག་འདས་སོང་། ན་གོར་མོ་དེ་མདོ་དབུས་མཐོ་སྒང་སྟེང་གསར་དུ་དར་བའི་ས་མཐོའི་གྲོང་ཁྱེར་ཞིག་ཏུ་གྱུར་འདུག་ས་མཐོའི་གསར་སྤེལ་དང་ན་གོར་མོ་གྲོང་ཁྱེར་གྱི་འཛུགས་སྐྲུན་གྱིས་མི་རབས་འགའ་ཡི་སེམས་ཁྲལ་མངོན་འདུག་མི་འདི་དག་ནི་རྒྱལ་ཡོངས་ཀྱི་ས་ཁུལ་སོ་སོ་ནས་ཡོང་སྟེ། ནུབ་རྒྱུད་དུ་གཞིས་ཆགས་པ་ཡིན། ཁ་བ་བུ་ཡུག་མང་པོ་བརྒྱུད་མཐར། ད་ལྟའི་ན་གོར་མོའི་གྲོང་ཁྱེར་ནི་མཚོ་སྔོན་ཞིང་ཆེན་གྱི་གྲོང་ཁྱེར་ཆེན་པོ་ཨང་གཉིས་ཡིན་ལ། རྒྱུན་དུ་གཏན་སྡོད་བྱེད་པའི་མི་གྲངས་20000་ཡོད། མི་གྲངས་འདི་དག་གི་ཁྲོད་དུ་ཞིང་ཆེན་ཕྱིའི་མི་གྲངས་ཀྱིས་བརྒྱ་ཆའི་90་ཟིན་ཡོད་ལ། དཔེ་མཚོན་རང་བཞིན་ལྡན་པའི་ཡུལ་མི་གནས་སྤོའི་གྲོང་ཁྱེར་ཞིག་ཀྱང་ཡིན། ན་གོར་མོ་ནས་ནུབ་ཕྱོགས་ཀྱི་དུར་ལམ་ལ་སྤྱི་ལེ་400་ཙམ་སོང་ན། མེད་པ་ནས་ཡོད་པར་གྱུར་ཏེ་མཐོ་སྒང་གི་ཡིད་དུ་འོང་བའི་གྲོང་ཁྱེར་ཞིག་ཏུ་གྱུར་འདུག་ཚྭ་འདམ་གཞུང་དེ་མུ་མཐུད་དུ་དར་རྒྱས་གོང་འཕེལ་དུ་འགྲོ་བཞིན་ཡོད་ལ། ཐོན་ཁུངས་དང་འགྲིམ་འགྲུལ་གྱིས་ད་ལྟའི་སྣང་བརྙན་གྱི་གྲུབ་འབྲས་དེ་གསལ་བོར་མངོན་འདུག་ངག་རྒྱུན་ལ་ཁུ་ནུ་རི་བོ་ནི་ལྷའི་དབང་བོའི་ས་སྟེང་གི་རྒྱལ་ས་ཡིན་ལ། ནུབ་ཕྱོགས་ཕག་མོ་ནི་ཁུ་ནུ་རི་བོའི་བདག་མོ་ཡིན། ཁུ་ནུ་རི་བོའི་འདབས་རོལ་གྱི་ཚྭ་འདམ་གཞོང་ས་ནི་ནུབ་ཕྱོགས་ཕག་མོའི་ཞབས་འོག་གི་དགོས་འདོད་ཀུན་འབྱུང་གི་གཤོང་ས་ཡིན་པར་གྲགས།